རྣམ་པ་ཚོ་ཁམས་བཟང་། འདི་VOA་ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ཡིན། དྲ་སྣང་གི་བོད་ནི་བོད་དང་བོད་མི་ལ་འབྲེལ་བ་ཡོད་པའི་ད་ལྟའི་བརྡ་འཕྲིན་ཁྱབ་ཁོངས་ལ་ལྟ་ཉན་བྱེད་ས་དང་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་ཞིག་ཡིན། ང་དྲ་སྣང་གི་བོད་ཀྱི་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན་ལ། ལེ་ཚན་མུ་མཐུད་དུ་རང་ཁྱིམ་ནས་གཙོ་སྐྱོང་ཞུ་བཞིན་ཡོད། འདས་པའི་ལོ་འདིའི་ནང་དུ་རྒྱ་ནག་གཞུང་གིས་སྦྱིན་བདག་བྱས་ཡོད་པའི་དྲ་ལམ་གྱི་ལྐོག་འཛུལ་ཁག་ཅིག་གིས་བཙན་བྱོལ་དུ་ཡོད་པའི་བོད་པའི་གསར་ཁང་ཁག་ལ་དྲ་ལམ་ནས་ལྐོག་འཛུལ་གྱིས་ཡིག་ཆ་རྐུ་འཁྱེར་བྱས་ཡོད་པའི་སྙན་ཐོ་ཐོན་ཡོད་པ་ངོ་སྤྲོད་ཞུ་གི་ཡིན། རྒྱལ་སྤྱིའི་ནང་གི་གསང་བའི་ལས་ཁུངས་ཆེ་གྲས་Recorded Future་ཞེས་པའི་ཞིབ་འཇུག་ཁང་འདི་ཡིས་ཕྱི་ལོ་2022་ལོ་ལ་མུ་མཐུད་དུ་རྒྱ་ནག་གཞུང་གིས་སྦྱིན་བདག་བྱས་ཡོད་པའི་དྲ་ལམ་ལྐོག་འཛུལ་རུ་ཁག་TA413་གིས་བོད་མིའི་སྒྲིག་འཛུགས་དང་གཞུང་འབྲེལ་མིན་པའི་ཚོགས་པ། ལྷག་པར་དུ་བོད་ཀྱི་གསར་ཁང་ཁག་གི་རྩིས་འཁོར་དང་གློག་འཕྲིན་ནང་ལ་ལྐོག་འཛུལ་གྱིས་ཡིག་ཆ་རྐུ་འཁྱེར་གྱིས་རྒྱ་ནག་ལ་སྤྲོད་བཞིན་པའི་སྙན་ཐོ་བཏོན་འདུག། དེའི་ནང་ནས་ཀྱང་བོད་ཀྱི་དུས་བབ་གསར་ཁང་དང་བོད་ཀྱི་གཞོན་ནུ་ལྷན་ཚོགས་ལ་སོགས་པར་འབྲེལ་བ་བྱེད་མཁན། བཙན་བྱོལ་གྱི་གསར་ཁང་ཁག་ལ་བོད་ནས་གནས་ཚུལ་མཁོ་སྤྲོད་བྱེད་མཁན་ཚོ་ལ་གསང་ཉུལ་བྱེད་བཞིན་པ། བོད་དང་བོད་མི་ལ་འབྲེལ་བ་ཡོད་པའི་གློག་འཕྲིན་གྱི་ཁ་བྱང་ལྟ་བུའི་ཐོག་ནས་འབྲེལ་ལམ་བཙུགས་ནས་ཁྱོད་རང་གི་འབྲེལ་ཡོད་མི་རྣམས་ཀྱི་ཡིག་ཆ་རྐུ་འཁྱེར་སོགས་བྱེད་བཞིན་པ་ལས། TA413་ཞེས་པའི་དྲ་ལམ་ལྐོག་འཛུལ་རུ་ཁག་འདི་ནི་བོད་ལ་དམིགས་པའི་དྲ་ལམ་གྱི་གསང་ཉུལ་རུ་ཁག་ཅིག་ཡིན་པ་བསྟན་འདུག། བོད་ཡིག་གི་ནང་དུ་ཡོད་པའི་དཔེ་རྙིང་མང་པོ་རིན་པ་མི་དགོས་པའི་ཐོག་ནས་ཕབ་ལེན་དང་ལྟ་ཀློག་བྱེད་ཐབས་སུ་Tibetan E-Book Library་འམ་ཆོས་སྤྲིན་དཔེ་མཛོད་ཅེས་པའི་དྲ་ཚིགས་ཤིག་ཡོད་པ་ངོ་སྤྲོད་ཞུ་གི་ཡིན། Dharma Cloud་འམ་ཆོས་སྤྲིན་ཞེས་པའི་དྲ་ཚིགས་འདིའི་ནང་དུ་ཆོས་བརྒྱུད་དང་བརྗོད་བྱ། དཔེ་མཛོད་སོགས་སྡེ་ཚན་ཁག་ཅིག་ཡོད་པ་ལས། དཔེར་ན། ཆོས་བརྒྱུད་ཀྱི་ནང་དུ་རྒྱ་གར་གཞུང་ལུགས་རྙིང་མ། བཀའ་གདམས། ས་སྐྱ། བཀའ་བརྒྱུད། ཤངས་པ། དགེ་ལུགས། ཇོ་ནང་། ཞི་བྱེད། གཅོད། དུས་ཀྱི་འཁོར་ལོ། བསྙེན་སྒྲུབ་སོགས་ཡོད་པ་ལས། འདི་ཚོ་རེ་རེ་དང་འབྲེལ་བའི་དཔེ་དེབ། དཔེར་ན་ང་ཚོའི་ཆོས་བརྒྱུད་ཀྱི་ནང་ནས་ཇོ་ནང་བསྣམས་པ་ཡིན་ན། དེ་འབྲེལ་གྱི་ཀུན་མཁྱེན་དོལ་པོ་བའི་གསུང་གི་དེབ་ཕྲེང་རིམ་པ་སོགས་མཐོང་ཡོང་གི་འདུག། ཡང་བརྗོད་བྱ་གི་ནང་དུ་ཆོས་མངོན་པ། བྱང་སེམས། རྣམ་ཐར། གསུང་འབུམ། བདེ་གཤེགས་སྙིང་པོ། འགྲེལ་བ། རྫོགས་ཆེན། ལོ་རྒྱུས་དང་རིག་གཞུང་། ཞལ་གདམས། ལམ་རིམ། ཚད་མ། དབུ་མ། ཕྱག་ཆེན། བློ་སྦྱོང་། རི་ཆོས། ས་ལམ། ཕར་ཕྱིན། ཉམས་ལེན། བསྟོད་སྨོན། ཚོགས་ཆོས། ཞུས་ལན་དྲིས་ལན། སྒྲུབ་ཐབས། གསང་སྔགས། མགུར་མ། གྲུབ་མཐའ་དང་ཡིག་ཆ། སྡོམ་གསུམ། གཏེར་མ། འདུལ་བ་སོ་སོར་ཐར་བ། ཞལ་ཆེམས་བཅས་བརྗོད་བྱ་མ་འདྲ་བ་30་ཙམ་ཡོད་པ་རེད། དཔེར་ན་བརྗོད་བྱ་བྱང་སེམས་ཀྱི་ནང་དུ་དཔེ་ཆ་མང་པོ་ཡོད་པའི་ནང་ནས་ཡང་རྒྱལ་སྲས་ལག་ལེན་ལྟ་བུ་མཚོན་ན། འཕྲུལ་དེབ་ཀྱི་རྣམ་པའི་ཕབ་ལེན་དང་PDF་ཡི་ཕབ་ལེན། ཡང་Kindle་ནང་ལ་ཕབ་ལེན་བྱས་པ་སོགས་ཡོད་པ་ལས། དྲ་ལམ་ད་ག་རང་ནས་ལྟ་ཀློག་སོགས་བྱ་ཐུབ་ཀྱི་འདུག། བོད་ཡིག་དང་དབྱིན་ཡིག་གཉིས་ཀའི་ནང་ལ་རྒྱུ་ཆ་བཙལ་ཐུབ་པ་མ་ཟད། Dharma Cloud་འམ་ཆོས་སྤྲིན་ཞེས་པའི་དྲ་ཚིགས་འདི་ནི་བོད་ཀྱི་ཆོས་དཔེ་མང་པོའི་དྲ་ལམ་ལག་དེབ་འཕྲུལ་དེབ་གྲ་རྒྱས་ཤོས་ཀྱི་གྲས་ཤིག་རེད་འདུག། དེ་ནས་ཡང་ཁ་པར་ནང་དུ་ཕབ་ལེན་དང་བེད་སྤྱོད་གཏོང་ཆོག་པའི་བོད་རྒྱ་ཚིག་མཛོད་ཆེན་མོ་ཞེས་ཁ་པར་ཨེབ་སམ་སྐོར་ཆས་ཤིག་ངོ་སྤྲོད་ཞུ་གི་ཡིན། ཀུ་ཤུ་ཁ་པར་གྱི་སྐོར་ཆས་ཕབ་ལེན་བྱེད་ས་ལ་རྒྱ་ཡིག་ཏུ་བོད་རྒྱ་ཚིག་མཛོད་ཅེས་བྲིས་ནས་མཐོང་ཐུབ་ལ། ཡང་འདི་བཟོ་མཁན་གྱི་མིང་ཞང་ཙན་ཧྥན་ཞེས་བྲིས་པ་ཡིན་ན་ཡང་ཕབ་ལེན་བྱ་ཐུབ་ཀྱི་འདུག། ཁ་ཕྱེ་བའི་རྗེས་སུ་བོད་ཡིག་གི་གསལ་བྱེད་རིམ་པ་ལྟར་ཚིག་མཛོད་ལ་ལྟ་ཐུབ་པ་དང་། དེ་བཞིན་ཡང་ཁྱོད་རང་གི་ཡིག་སྒྱུར་དང་ཚིག་དང་ཐ་སྙད་སོགས་བཙལ་བ་ཡིན་ན་བོད་ཡིག་གི་ནང་ལ་འགྲེལ་བརྗོད་དང་རྒྱ་ཡིག་གི་ནང་ལ་བསྒྱུར་ཡོང་བ་སོགས་འདུག། ཚིག་མཛོད་འདི་ནི་བོད་ཡིག་ཁོ་ན་བཙལ་ཐུབ་པ་ཅིག་ཡིན་པ་དང་། ཡང་བོད་ཡིག་ནང་བཙལ་བ་དེ་ཚོ་རྒྱ་ཡིག་ནང་བསྒྱུར་འདུག། བོད་མི་རིགས་ཀྱི་རིག་གནས་ཐད་ལ་མཛད་རྗེས་བཞག་ཡོད་པའི་མི་སྣ་ཁག་ཅིག་ཕྱི་ལོ་2022་ལོ་ལ་སྐུ་གཤེགས་པ་དེར་དྲ་ལམ་དུ་རྗེས་དྲན་གྱི་ལེ་ཚན་ཞིག་བཟོས་ཡོད་པ་མཐོང་རྒྱུ་འདུག། བོད་ནང་གི་འཕྲིན་སྟེགས་ཁ་ཤས་སུ་ཕྱི་ལོ་2022་ལོར་ལ་སྐུ་གཤེགས་པར་མྱ་ངན་དང་རྗེས་དྲན་ཞུ་བཞིན་པའི་བོད་ལ་སྐུ་དྲིན་ཆེན་པོ་ཡིན་པའི་མི་སྣ་ཁག་ཅིག་ངོ་སྤྲོད་ཞུས་ཡོད་པ་དེ་ཚོ་གི་ནང་དུ། ཀླུ་ལྡིང་མཁན་ཆེན་འཇམ་དབྱངས་བསྟན་པའི་ཉི་མ་མཆོག་དང་། བོད་ཀྱི་གསོ་རིག་མཁས་དབང་སློབ་དཔོན་ཆེན་མོ་ཨ་ཁུ་རྒྱ་ཡེ་ཉི་མ་ཚང་། བོད་ཀྱི་དེང་རབས་སྐད་བརྡ་སྨྲ་བ་ནུབ་བྱང་མི་རིགས་སློབ་ཆེན་གྱི་དགེ་རྒན་ཆེན་མོ་པར་ཁ་ལགས། བོད་ཀྱི་ཐང་བྲིས་སྒྱུ་རྩལ་པ་དང་བོད་ལྗོངས་སློབ་ཆེན་གྱི་བཟོ་རིག་སློབ་དཔོན་བསྟན་པ་རབ་བརྟན་ལགས། པོ་ཏཱ་ལའི་དཔེ་མཛོད་ཁང་གི་ཉམས་ཞིབ་པ་དང་ཡིག་རྙིང་ལོ་རྒྱུས་ཉམས་ཞིབ་པ་དོམ་པོ་བ་ཐུབ་བསྟན་རྒྱལ་མཚན་ལགས། བོད་ཀྱི་རྩོམ་པ་པོ་དང་ལོ་ཙཱ་བ་བྲག་གདོང་སྤྲེལ་གླིང་དབང་རྡོར་ལགས། གེ་སར་ལོ་རྒྱུས་རྒྱུན་འཛིན་པ་རྒན་དགེ་བདེ་ལགས། ཉེ་རབས་བོད་ཀྱི་རྩོམ་པ་པོ་ཐུབ་བསྟན་བསམ་འཕེལ་ལགས། བོད་ཀྱི་གསོ་བ་རིག་པའི་འབུམ་རམས་པ་དང་བོད་ལྗོངས་གསོ་རིག་སློབ་ཆེན་གྱི་དགེ་རྒན་ཆེན་མོ་དབྱངས་དགའ་ལགས། རྩོམ་པ་པོ་གྲགས་ཅན་དང་ནུབ་བྱང་མི་རིགས་སློབ་ཆེན་གྱི་དགེ་རྒན་ཆེན་མོ་སྐལ་བཟང་ཚེ་བརྟན་ལགས། བོད་ཀྱི་སྙན་ངག་པ་གྲགས་ཅན་ལྕམ་མེ་ཏོག་ལ་སོགས་པ་སྐུ་གཤེགས་པ་དེ་ལ་མྱ་ངན་རྗེས་དྲན་གྱི་ལེ་ཚན་ཞིག་བཟོས་འདུག། ཉེ་བའི་ཆར་རྒྱ་ནག་མི་མང་གིས་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ལས་འགུལ་གཞི་རྒྱ་ཆེན་པོ་བྱུང་བའི་སྐབས་སུ། མི་ཕན་ཚུན་གྱི་བར་ལ་སྐད་ཆ་བཤད་པའི་སྐབས་སུ། ད་མིང་དང་ཁ་པར་ཨང་གྲངས་སོགས་ཡར་སྤྲོད་བྱེད་མི་དགོས་པ་གི་ཐོག་ནས། ཁ་པར་གྱི་ནང་ལ་སྐད་ཆ་བཤད་ས་གི་ཁ་པར་སྐོར་ཆས་ཨེབ་ཞིག་བེད་སྤྱོད་བཏང་ཡོད་པ་དེའི་ཐོག་ནས་ད་ལྟ་གནས་ཚུལ་མཐོང་གི་འདུག། སྐབས་དེ་དུས་སྐད་ཆ་བཤད་སའི་ཁ་པར་སྐོར་ཆས་དེའི་མིང་ལ་Discord་ཞེས་ཞུ་གི་འདུག། ཁྱོད་རང་གི་ཁ་པར་དང་གློག་ཀླད་ལ་སོགས་པའི་ནང་དུ་རིན་མེད་ངང་ཡར་འཇུག་དང་ཕབ་ལེན་བྱེད་ཐུབ་ཀྱི་འདུག། དེའི་ནང་དུ་མིང་དང་ཁ་པར་སོགས་ཡར་འཇུག་བྱེད་མི་དགོས་པའི་ཐོག་ནས་མི་མང་པོ་འཛོམས་ས་ལ་སྐད་ཆ་བཤད་ཐུབ་ཀྱི་འདུག། རྒྱ་ནག་གི་ནང་དུ་དྲ་རྒྱའི་ལྕགས་རི་འགའ་ཤས་ཀྱིས་VPN་བེད་སྤྱོད་བཏང་བ་ཡིན་ན་བེད་སྤྱོད་གཏོང་ཐུབ་ཀྱི་ཡོད་པ་རེད། ཉེ་བའི་ཆར་རྒྱ་ནག་གི་ནང་ངོ་རྒོལ་བྱུང་བའི་སྐབས་སུ་རྒྱ་ནག་མི་མང་མང་པོ་ཅིག་གིས་ཁ་པར་སྐོར་ཆས་འདི་བེད་སྤྱོད་བཏང་ཡོད་པ་རྒྱ་རིགས་ཁོ་ཚོས་བགྲོ་གླེང་བྱེད་བཞིན་པ་རེད། དྲ་ནང་གི་བོད་ཀྱི་བརྡ་འཕྲིན་ཆེད་མཁས་པ་བློ་བཟང་རྒྱ་མཚོ་ལགས་ལ་འབྲེལ་བ་ཞུས་ཏེ། ཌིས་ཀོར་ཌི་ཞེས་པའི་ཁ་པར་སྐོར་ཆས་སམ་སྐད་ཆ་བཤད་ས་འདི་ག་འདྲ་ཡོད་མེད་ཀྱི་ཐད་ནས་ངོ་སྤྲོད་གནང་རོགས་ཞུས་ཡོད། ཌིས་ཀོར་ཌི་དེ་ག་རེ་ལབ་ན། ད་ལྟ་ཨིན་ཇི་ནང་ཞུས་ན་ཀོ་མུ་ནི་ཀེ་ཤན་པི་ལེཊ་ཕོམ་ལབ་འདུག་ཀོ་མུ་ནི་ཀེ་ཤན་ལབ་ན་ཕར་ཚུར་འབྲེལ་བ་བྱེད་ཡས་ཀྱི་ད་འཕྲུལ་ཆས་ཤིག་རེད། ད་འདི་འབྲེལ་བ་བྱེད་ཡས་དེ་ག་རེ་བྱེད་ནའི་འགྲིག་གི་རེད་བ། ད་དཔེར་ན་སྐད་ཆ་བཤད་ནའི་འགྲིག་གི་རེད། འདི་ནང་ལོགས་ཡིག་ཆ་བཏང་རེས་བྱས་ནའི་འགྲིག་གི་རེད། ད་འདི་འདྲ་ག་རེ་བྱེད་ནའི་བྱེད་ཡས་ཡོད་པའི་གི་འཕྲུལ་ཆས་ཅིག་རེད་རོ། ད་འདི་འགོ་བཙུགས་ཡས་དེ་ག་རེ་ག་ལ་གཞི་བཞག་ནས་འགོ་བཙུགས་ལབ། འདི་རྩེད་མོ་རྩེ་མཁན་ཡོད་ར། བི་ཌིའོ་གེམ་རྩེ་མཁན། བི་ཌིའོ་གེམ་རྩེ་མཁན་ཚོ་རྩེད་མོ་རྩེ་གི་རྩེ་གི་ཕར་ཚུར་སྐད་ཆ་བཤད་ས་གཅིག་བྱས། རྩེད་མོ་རྩེ་ཚར་ནས་ཡང་ཁོ་རང་ཚོ་སོ་སོའི་གི་ཚོགས་པ་འདྲ་བོ་བཙུགས་ནས་རྩེད་མོ་རྩེ་སྟངས་ཕར་ཚུར་བསླབ་རེས་བྱས། རྩེད་མོ་ནང་ལོགས་ད་ཨིན་ཇི་ནང་ཞུས་ན་ཅིཊ་ཀོཌ་ལབ་ར། དེ་ཚོ་བེད་སྤྱོད་བཏང་སྟངས་ལབ་ནས་ར། ད་དེ་འདྲ་ཆུང་ཆུང་མང་པོ་ཞིག་ཡོད་ར། ད་དེ་འདྲའི་གི་ཀོ་མུ་ནི་ཊི་བྱས་ཀོ་མུ་ནི་ཀེ་ཤན་ཨེབ་ཅིག་དེ་ཌིས་ཀོར་ཌི་འདྲ་བོ་ཆགས་ཡོད་ར། ད་ད་ལྟ་རྒྱ་ནག་ནང་ལོགས་ལ་ཊེ་ལི་གྷི་རམ་བེད་སྤྱོད་མ་བཏང་ཌིས་ཀོར་ཌི་བེད་སྤྱོད་བཏང་ལབ་ཡ་གི་གནས་སྟངས་དེ་ཆགས་དགོས་ཡ་རྒྱུ་མཚན་གྱི་གཉིས་ལ་ཐུག་ཡོད་རེད་བསམ་གྱི་འདུག་ར། གཅིག་ག་རེ་ལབ་ན་ཌིས་ཀོར་ཌི་ལ་ཡིན་གཅིག་མིན་གཅིག་སོ་སོའི་ཁ་པར་ཨང་གྲངས་སྤྲད་ཡོད་མ་རེད། ག་རེ་ལབ་ན་འདི་གློག་འཕྲིན་ཁ་བྱང་བརྒྱུད་ནས་ཁ་བྱང་བཟོས་ཡོད། ཨ་ནི་གློག་འཕྲིན་ཁ་བྱང་བཟོས་པ་མ་ཟད་ཨ་ནི་ཁ་བྱང་མིང་དངོས་གནས་སྤྲད་དགོས་ཡོད་མ་རེད་བ། དེ་འདྲ་ཡིན་དུས་སྐབས་ལ་ད་སོ་སོའི་གི་ངོ་བོ་དེ་སྦས་ཡོད་པའི་གི་ལམ་ཁ་ཅིག་ཡོད་རེད་བ། གཉིས་པ་དེ་ག་རེ་ལབ་ན་ཌིས་ཀོར་ཌི་ནང་ལོགས་ལ་ག་རེ་ཡོད་ལབ་ན་དེ་འདྲའི་གི་ཁོ་ཚོ་ཀོ་མུ་ནི་ཊི་ལབ་ནའི་རེད། སར་ཝར་མ་འདྲ་མ་འདྲ། ཨ་ནི་སར་ཝར་དེ་ནང་ལོགས་ལ་སོ་སོས་ཨེཌ་མིན་བྱས། ཨ་ནི་སུ་འཛུལ་ཆོག་མ་ཆོག་ལབ་ཡ་ད་དེ་འདྲའི་གི་སྟངས་འཛིན་མང་པོ་ཅིག་བྱས་ཡོད་དུས་སྐབས་ལ་ཨ་ནི་པ་རའི་ཝེཊ་ཆུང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 ་དེ་འདྲ་བཟོས་ནས་ནང་ལོགས་སྐད་ཆ་བཤད་སའི་གི་ལམ་ཁ་ཅིག་ཡོད་རེད། དེ་འདྲ་ཡོད་དུས་སྐབས་ལ་ད་ལྟའི་དུས་ལ་བེད་སྤྱོད་བཏང་དགོས་པའི་རྒྱུ་མཚན་གཅིག་ངས་འདི་རེད་བསམ་གྱི་འདུག་ར། 2017 18 ནང་ལོགས་རྒྱ་ནག་གིས་ད་ལྟ་དྲ་རྒྱའི་གི་བདེ་འཇགས་ཀྱི་ཁྲིམས་གསར་བ་ཞིག་བཏོན་པའི་སྐབས་ལ་ཨ་ནི་ཁྲིམས་འདི་ལག་བསྟར་བྱེད་དགོས་ལབ་དུས་སྐབས་ལ་ཌིས་ཀོར་ཌི་གིས་ལག་བསྟར་བྱེད་ཀྱི་མེད། དེ་འདྲ་ཡིན་དུས་སྐབས་ལ་ཨ་ནི་རྒྱ་ནག་ནས་ཌིས་ཀོར་ཌི་མར་ཕུད་པའི་རྣམ་པ་ཅིག་ཆགས་ཡོད་རེད་ར། དེ་ཡིན་དུས་སྐབས་ལ་ད་ད་ལྟ་དུས་ལ་ཨ་ནི་བོད་དང་རྒྱ་ནག་ནང་ལོགས་ཌིས་ཀོར་ཌི་བེད་སྤྱོད་བཏང་དགོས་ཡོད་ན་ཡིན་གཅིག་མིན་གཅིག་VPN་བརྒྱུད་ནས་མ་གཞི་བེད་སྤྱོད་བཏང་ཡ་ཡོད་མ་རེད། དེ་ནས་ཡང་ང་ཚོ་བརྙན་པར་ལ་ལྟ་བའི་དུས་ཚོད་དེ་ལ་སླེབས་སོང་། དེ་རིང་ང་ཚོས་བོད་ནང་ནས་བཏང་བའི་གངས་སེང་དཀར་མོ་ཞེས་པའི་གཞས་ཤིག་ལ་མཉམ་དུ་ཉན་ཞོར་དྲ་ནང་གི་བོད་འདི་ནས་མཇུག་བསྡོམས་ཞུ་གི་ཡིན། ལས་རིམ་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ་ཞུ་རྒྱུ་དང་ང་ཚོ་ལེ་ཚན་རྗེས་མའི་ནང་བསྐྱར་དུ་མཇལ་ཡོང་།